འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བྱམས་པ་བློ་བཟང་ཡིན། ད་དེ་རིང་ང་རང་ཚོ་རྒྱལ་བའི་དགོངས་དོན་གྱི་བྱམས་བརྩེའི་ལོའི་ཉིན་13་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཉིན་རེའི་བསླབ་བྱའི་གསུང་འཕྲིན་ཨ་ནི་13་ལ་ཡ་འདུག་སེ་ཕེབས་བཞུགས་ཤག་ད་དེའི་ནང་ལོགས་ལ་ཡ་ག་རེ་གསུངས་ཤག་ཞུས་པ་ཡིན་ན། Satisfaction is characterized by inner peace. It arises from generosity, honesty, and what I call ethical conduct. That is, a way of behaving that respects the right of others to happiness. ཨོ་བཀའ་སློབ་དེ་འདྲ་ཞིག་ཕེབས་འདུག་ད་འདི་བོད་བསྒྱུར་ཞུས་པ་ཡིན་ན། Satisfaction ཞུ་དུས་ཙམ་པ་ལ་ཡ་ད་ཁ་སང་ང་ཚོ་དེ་སྒང་ལ་ཡ་གསུངས་པ་ནང་བཞིན་བྱས་ནས། ཨ་ནི་འགྲོ་བ་མི་ལ་ཡ་འགྲོ་བ་མི་ལ་ཡ་ཡོད་པའི་གི་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་ད་Satisfaction འདི་རེད་ཞེས་ཞུས་པ་ནང་བཞིན་བྱས་ནས། ད་Satisfaction ལབ་དུས་ཙམ་པ་ལ་ཡ་ཡིད་ཚིམ་པའི་གི་རྣམ་པ་འདྲ་བོ་ཅིག་ནང་སེམས་ཀྱི་ཨ་ནི་འདོད་པ་ཁེངས་པའི་འདོད་བློ་ཁེངས་པ་འོ་དེ་འདྲ་ཅིག་ལ་ཡ་གོ་བ་ལེན་ན་འགྲིག་གི་འདུག་འོ་འདི་ཨ་ནི། Satisfaction is characterized by inner peace. ད་ང་ཚོ་གི་ནང་སེམས་ཀྱི་ཨ་ནི་འདོད་པ་ཁེངས་པའི་གི་འདོད་བློ་ཁེངས་པའི་གི་ཚོར་བ་འདི་ཨ་ནི་ནང་ཞི་བདེ་གིས་ཨ་ནི་མཚོན་པར་བྱེད་ཀྱི་རེད་ཟེར་བ། སེམས་ཞི་ཞིང་ཨ་ནི་བག་ཕེབས་པ་འདི་གིས་ཨ་ནི་མཚོན་པར་བྱེད་ཀྱི་རེད། Inner peace ཞུ་དུས་ཙམ་པ་ལ་འདི་གིས་མཚོན་པར་བྱེད་ཀྱི་རེད། It arises from generosity, honesty, and what I called ethical conduct. བྱས་ཙང་ད་འདི་ arise ལབ་དུས་ཙམ་པ་ལ་འདི་ག་བ་ནས་བྱུང་གི་རེད། ཡང་མིན་འདི་ག་འདྲས་ཤར་གྱི་རེད་ཅེས་ཞུས་པ་ཡིན་ན། ཨ་ནི་གཞན་ལ་ཡ་ད་ཅིག་ག་ལབ་དགོས་རེད། ད་སྦྱིན་པ་བཏང་ཡ་དང་། དེ་ནི་ honesty ལབ་དུས་ཙམ་པ་ལ་དྲང་བདེན་ལ་སོགས་པ་ནི་ཨ་ནི་ང་ཚོ་གི་ནང་སེམས་ཀྱི་ཞི་བདེའམ་ inner peace དེ་བྱུང་གི་རེད། དེ་གིས་ཨ་ནི་ང་ཚོ་ལ་ཡ་ཡིད་ཚིམ་པའི་གི་ཨ་ནི་ཚོར་བ་ཞིག་སྤྲད་ཀྱི་རེད་ཟེར་བ། And what I called ethical conduct. ད་ངེད་ཀྱི་ཀུན་སྤྱོད་ཀྱི་ད་ ethical conduct ཞུ་དུས་ཙམ་པ་ལ་ཀུན་སྤྱོད་ཀྱི་ལྟ་བའམ་ཡང་མིན་ན་ད་ཀུན་སྤྱོད་བཟང་པོ་དེ་རེད་བ། ངེད་ཀྱི་ནམ་རྒྱུན་ཨ་ནི་ཀུན་སྤྱོད་བཟང་པོ་ལབ་ཡ་དེ་ག་འདྲ་ཞིག་ལ་ལབ་ཀྱི་ཡོད་ལབ་པ་ཡིན་ན། That is a way of behaving that respect the right of others to happiness. བྱས་ཙང་ང་ཚོས་ཀྱི་མི་གཞན་གྱི་བདེ་སྐྱིད་ལ་ཡ་ཨ་ནི་ཅིག་གུས་ཞབས་ད་ respect ལབ་དུས་ཙམ་པ་ལ་ད་བརྩི་མཐོང་སྤྲད་པ་རེད་བ། བརྩི་བཀུར་དང་དེ་འདྲ་སྤྲད་པའི་ཨ་ནི་སྤྱོད་ལམ་ཞིག་ལ་ཡ་ཨ་ནི་ ethical conduct ཨ་ནི་ཞུ་གི་ཡོད་ཅེས། འོ་བཀའ་སློབ་ད་དེ་གལ་སྲིད་ངས་ནོར་མེད་པ་ཡིན་ན་ཨ་ནི་བཀའ་སློབ་འདི་གི་ད་དོན་དག་དེ་འདྲ་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ད་དེ་ང་རང་གི་ད་ཅིག་གོ་བ་ལེན་ཚུལ་ཐོག་ནས་ཞུས་པ་ཡིན་ན། ད་དེ་རྩ་བའི་ང་ཚོ་ད་ཅིག་སོ་སོ་ལ་བདེ་སྐྱིད་འདོད་ཀྱི་ཡོད་པ་དེ་ད་ཨ་ཅང་ཅང་རེད་བ། ད་བདེ་སྐྱིད་འདོད་ཀྱི་ཡོད་རེད། བདེ་བ་སྒྲུབ་པའི་ཐོབ་ཐང་ཡོད་རེད། ཨ་ནི་དེ་དང་གཅིག་པ་གཅིག་རྐྱང་བྱས་ན་ནི་མི་གཞན་ལ་ཡང་བདེ་སྐྱིད་འདོད་པ་དང་ཨ་ནི་བདེ་བ་སྒྲུབ་པའི་ཐོབ་ཐང་ཡོད་པ་གཅིག་པ་རེད། ད་དེ་ཡིན་དུས་ཙམ་པ་ལ་ཨ་ནི་རང་ཉིད་བདེ་སྐྱིད་འདོད་པ་ནང་བཞིན་བདེ་སྐྱིད་བྱུང་ན་དགའ་གི་ཡོད་ན། ཨ་ནི་གཞན་ཡང་ཨ་ནི་བདེ་སྐྱིད་འདོད་པ་ཡིན་དུས་ཙམ་པ་ལ་ཁོང་ཚོ་ལ་ཡང་བདེ་སྐྱིད་བྱུང་ན་ཨ་ནི་ཁོང་ཚོ་དགའ་གི་ཡོད་པ་ཡིན་པ་སོང་ཙང་དེ་ལ་ཡང་ང་ཚོ་གིས་གུས་ཞབས་བྱེད་དགོས་རེད། རེད་བ། གཞན་གྱི་བདེ་སྐྱིད་ལ་ཨ་ནི་ང་ཚོ་གིས་ད་བརྩི་བཀུར་དང་འདི་བྱེད་དགོས་རེད་མ་གཏོགས། ཨ་ནི་གཞན་ལ་བདེ་སྐྱིད་བྱུང་ན་སོ་སོ་ཕྲག་དོག་སྐྱེ་ཡ་དང་། ཨ་ནི་ཅིག་གཞན་ལ་སྡུག་བསྔལ་སྤྲད་པའི་ཐོག་ནས་ཨ་ནི་རང་གི་བདེ་སྐྱིད་སྒྲུབ་ཐབས་བྱས་པ་ཡིན་ན་ད་འདི་ནམ་ཡང་འགྲིག་གི་ཡོད་མ་རེད་ཅེས། ད་༸གོང་ས་མཆོག་གི་དེ་རིང་གི་བཀའ་སློབ་འདི་ཨ་ནི་གཙོ་བོ་དེ་འདྲ་འདྲ་བོ་ཅིག་རེད་ཤག་ད་འདི་བྱེད་དུས་ཙམ་པ་ལ་ཡ། ད་དེ་རིང་བཀའ་སློབ་འདི་དང་འཕྲོས་ནས་ཨ་ནི་ད་ང་རང་ཚོ་ད་དེང་སང་གི་བོད་པའི་སྤྱི་ཚོགས། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཞུ་དགོས་རེད་བ། ཨ་ནི་དེའི་ནང་ལོགས་ལ་ཡ་ད་ཅིག་རྩ་བའི་ད་ཅིག་དཀའ་ངལ། ད་ཅིག་ཁྱིམ་ཚང་གི་དཀའ་ངལ་ནས་ཡ་མཚོན་པའི་གི་ད་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་ད་འདུག་སེ་སླེབས་བསྡད་ཀྱི་ཡོད་རེད། ད་རྩ་བའི་འདི་སྔོན་མ་ནས་ཡོད་པ་རེད་རེད་བ། ཡིན་པ་ཡིན་ནའི་ད་དེང་སང་ཨ་ནི་འཕྲུལ་ཆས་ཀྱི་དུས་རབས་ཀྱི་དབང་གིས་དེ་ནས་གཅིག་གིས་གཅིག་གི་ཨ་ནི་ཅིག་སྐྱོན་བརྗོད་བྱེད་ཡ་དང་། ཨ་ནི་གཅིག་གིས་གཅིག་གི་ད་དཀའ་ངལ་དེ་ཚོ་ལམ་སང་ཁོ་རང་ད་ཅིག་དྲ་རྒྱའི་བརྒྱུད་ནས་ད་ལམ་སང་ཁྱབ་སྤེལ་འགྲོ་གི་ཡོད་པ་སོང་ཙང་། ཨ་ནི་དེ་འདྲའི་གི་སྐབས་ལ་ཡ་ད་དུས་ཚོད་དེ་འདྲ་ཅིག་སྐབས་ལ་ཡ་ང་རང་ཚོ་ད་ཅིག་གཟིགས་མོ་བ་ཞུས་ན་མི་འདུག་ང་རང་ཚོ་ད་མི་མང་དེ་ཚོ་ད་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་གང་ཡིན་ཞུས་པ་ཡིན་ན། རྩ་བའི་གི་ད་ཅིག་གནས་ཚུལ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ད་ཅིག་ཁྱབ་སྤེལ་འགྲོ་ལེན་ལ་འོ་དང་། ཨ་ནི་འདི་ག་ལ་ང་ཚོ་གི་ཅིག་ལམ་སང་ཁོ་རང་ཅིག་དེ་ལ་ཡ་ཡིད་ཆེས་བྱེད་ཡ་དང་། ཨ་ནི་དེ་འདྲའི་གི་ བྱེད་ཆོག་ཆོག་ལ་སོགས་པ་དེ་འདྲས་ཀྱི་ཅིག་དུས་ཚོད་འདྲ་བོ་ཅིག་ཆགས་བསྡད་དུས་ཙམ་པ་ལ། ཨ་ནི་གནས་ཚུལ་མང་པོ་ཞེ་པོ་ཅིག་ཨ་ནི་བསམ་ཚུལ་བཤད་བསྡད་པ་མ་གཏོགས། ཨ་ནི་ཅིག་དོན་ངོ་མའི་གི་གནས་ཚུལ་འདི་དང་འདི་རེད་ཟེར་ནས་ཁུངས་སྐྱེལ་ར་སྤྲོད་དང་བཅས་པ་ཅིག་ཨ་ནི་གསུང་ཡ་མེད་བསྡད་པ་འདྲ་བོ་ཅིག་ད་མང་ཆེ་བ་ཅིག་སོ་སོ་གི་བསམ་ཚུལ་དང་སོ་སོ་གི་མཐོང་ཚུལ་གསུང་བསྡད་དུས་ཙམ་པ་ལ་ཡ། ད་འདི་གི་རྐྱེན་བྱས་ནས་ཨ་ནི་གཞན་གྱི་བདེ་སྐྱིད་དང་ཨ་ནི་ཅིག་སྤྱི་ཚོགས་ཀྱི་བདེ་སྐྱིད་དང་དེ་འདྲ་ལ་ཡ་མང་པོ་ཞེ་པོ་ཅིག་འཁྲུག་ཆ་ད་ཅིག་ག་ལབ་དགོས་རེད། ད་འཁྲུག་ཐེབས་མཁན་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་འདི་ཡིན་པ་སོང་ཙང་ད་ང་རང་ཚོ་གི་ད་རྩ་བའི་གོང་ས་མཆོག་གི་དགོངས་པ་ད་བཀའ་སློབ་འདིའི་ནང་ལོགས་ལ་ཡ་ཨ་ནི་གཞན་གྱི་བདེ་སྐྱིད་ལ་ཡ་བརྩི་བཀུར་བྱེད་དགོས་པ་དང་། ཨ་ནི་གཞན་གྱི་བདེ་སྐྱིད་ལ་ཡ་གུས་ཞབས་དང་བརྩི་མཐོང་བྱེད་དགོས་པ་དེ་འདྲའི་བཀའ་སློབ་ཕེབས་ཡོང་དུས་ཙམ་པ་ལ། ཨ་ནི་ད་མི་མང་པོ་ཅིག་ནས་ད་ཅིག་ཧ་མ་གོ་བ་དང་གནས་ཚུལ་དོན་མ་རྟོགས་པ་དང་། སོ་སོ་གིས་གང་མཐོང་བ་དང་ཐོས་པ་དེ་བདེན་པ་བཟུང་ནས་ཨ་ནི་དེ་འདྲའི་བཀའ་མོལ་གནང་བསྡད་ཀྱི་ཡོད་རེད། ཨ་ནི་མང་པོ་ཅིག་གིས་ད་འདི་གི་རྗེས་སུ་འབྲངས་ནས་ཨ་ནི་སོ་སོ་གི་ཅིག་ག་ལབ་དགོས་རེད། ད་ལེགས་ཉེས་འབྱེད་པའི་རྣམ་དཔྱོད་མ་འདང་པ་དང་། ཨ་ནི་ཤེས་རབ་སོ་སོ་གི་ཤེས་རབ་དང་བློ་གྲོས་མ་འདང་པའི་རྐྱེན་གྱིས་ད་ཅིག་ང་ཚོ་ད་མི་ལབ་ཡ་འདི་ཨ་ནི་འདི་ཡོད་རེད་བ། ད་ག་ལབ་དགོས་རེད། ཕྱོགས་ལྷུང་གི་བསམ་བློ་དེ་ཡོད་དུས་ཙམ་པ་ལ་ཨ་ནི་ལམ་སང་ཨ་ནི་འདིའི་རྗེས་སུ་འབྲངས་ནས་དེ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཞེ་པོ་ཅིག་འཁྲུག་ཐེབས་ཡ་འདྲ་བོ་ཞིག་དེ་འདྲ་ཡོང་། ད་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་ཅིག་འགག་དོག་ས་ནས་ཞུས་པ་ཡིན་ན་ཨ་ནི་ང་ཚོ་རྩ་དོན་ལ་ཡ་གནོད་ཡ་གི་དེ་འདྲས་ཀྱི་ལས་ཀ་ཆགས་བསྡད་ཡ་ཉེན་ཁ་ཆེན་པོ་ཞེ་པོ་ཅིག་འདུག་ཨ་ནི་འདི་ཡིན་དུས་ཙམ་པ་ལ་ཡ་ད་གཙོ་ཆེ་ཤོས་འདི་ཨ་ནི་ཅིག་སོ་སོ་ལ་བདེ་སྐྱིད་འདོད་པ་ནང་བཞིན་ཨ་ནི་གཞན་ལ་ཡང་བདེ་སྐྱིད་འདོད་ཀྱི་ཡོད་རེད། ཨ་ནི་བྱས་ཙང་ཨ་ནི་གཞན་གྱི་བདེ་སྐྱིད་དེ་ལ་ཡ་འཁྲུག་མ་ཐེབས་པའི་ཐོག་ནས་ཨ་ནི་གཞན་གྱི་བདེ་སྐྱིད་དེ་ལ་ཡ་བརྩི་བཀུར་བྱས་པའི་ཐོག་ནས་ཨ་ནི་ཅིག་ང་ཚོ་འདི་ད་དྲ་རྒྱ་ཡུ་ཊུབ་དང་དེ་འདྲ་ལ་ཡ་བཀའ་མོལ་གནང་མཁན་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཐུགས་བསམ་བཞེས་དགོས་ཡ་དང་། ཨ་ནི་ང་རང་ཚོ་ཅིག་གཟིགས་མོ་བ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ལམ་སང་ཁོ་རང་ཅིག་གནས་ཚུལ་དེ་མཐོང་བ་དང་ཨ་ནི་ཕར་ཚུར་ཅིག་བརྒྱུད་སྤེལ་བྱེད་ཡ་དང་དེ་འདྲ་མ་ཡིན་པ་བྱས་ཨ་ནི་ཅིག་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར། ད་དེ་རིང་བཀའ་སློབ་འདི་ཕེབས་པའི་གི་ཞོར་ལ་ཡ་ཨ་ནི་ང་རང་དེ་འདྲས་ཀྱི་བསམ་ཚུལ་ཅིག་གྲོགས་པོ་རྣམ་པ་ཚོ་ལ་ཡ་འདུག་བཞག་འདོད་བྱུང་སོང་། ཨ་ནི་འདི་བྱེད་དུས་ཙམ་པ་ལ་ད་གལ་སྲིད་ངེད་ཀྱི་ཨ་ནི་བཤད་སྟངས་དང་དེ་འདྲས་ཅིག་ད་ཐལ་དྲགས་པ་ལ་སོགས་པ་དེ་འདྲས་བྱུང་ཡོད་ན་ཨ་ནི་དགོངས་དག་ཐུགས་བདེ་ཞུ་ཡ་ཡིན། ད་དེ་རིང་ང་རང་ཚོ་རྒྱལ་བའི་བཀའ་སློབ་འདི་ཨ་ནི་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་དེ་རིང་ང་ཚོ་འདིའི་སྒང་ལ་ཡ་སློབ་སྦྱོང་བྱེད་ཡ་ཡིན། ཐུགས་རྗེ་ཆེ། དེ་ནི་ང་ཚོ་སླར་ཡང་བརྙན་ཐུང་རྗེས་མ་ལ་མཇལ་བའི་གི་རེ་བ་དང་སྨོན་ལམ་ཡོད། ཐུགས་རྗེ་ཆེ།